ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་6ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ད་ཁ་སང་ཚེས་5གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་བར་ལ་ད་ཅིག་ད་ཁ་པར་ཞིག་བཏང་བྱས་ད་ཨ་རི་དང་རྒྱ་མི་གཉིས་བར་དེ་ད་ཅིག་ད་འབྲེལ་བ་དེ་སྒང་ལ་གྲོས་བསྡུར་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་དེང་དུ་དེ་འདྲ་སོང་ཙང་ད་དེང་ད་བརྙན་ཐུང་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་ཅིག་ག་རེ་ལ་ད་ལྟའི་ད་ལྟ་དེ་རིང་ལ་ད་ལྟ་ཚེས་6གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་ནས་བརྩིས་པའི་གྲོང་ཁྱེར་ཆེ་ཁག་ག་ལ་གང་འཚམ་ཞིག་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་ལྟ་དེ་རིང་ད་ལྟ་གཏོར་སྐྱོན་ནང་ལ་ར་ཤི་ཡའི་ངོས་ནས་མི་མེད་གནམ་གྲུ་400ཙམ་དང་དེ་གི་མཉམ་དུ་མེ་ཤུགས་འཕུར་མདའ་40དེར་ད་ཅིག་བེད་སྤྱོད་བྱས་པ་ཡང་མེད་ན་ཨ་ནི་ཡུཀ་རེན་ལ་ཚུར་ད་ཅིག་གཡུག་ཡོད་པའི་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་དེ་རེད། གང་ལྟར་བས་ཐབས་ཤེས་བྱས་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་དེ་རིང་ད་ལྟ་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་བཞི་ཙམ་ཅིག་གང་ལྟར་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་40ལས་བརྒལ་བ་ལ་གང་ལྟར་ཅིག་རྨས་སྐྱོན་དེ་འདྲ་བཏང་བ་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་འགྲོ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་རིང་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་ཚུར་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་དེ་འདྲ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡིན་ག་ད་ཅིག་རྒྱུ་མཚན་མ་གང་ལྟར་དམིགས་ཡུལ་འདྲ་བོ་དེ་ད་དེ་ད་ཁ་སང་སྤྱི་ཟླ་6པའི་ཚེས་1གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ར་ཤི་ཡ་དེར་ད་ཅིག་ད་མཁའ་དམག་དམག་སྒར་གལ་ཆེ་བཞི་ཙམ་ལ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བཏང་ཡིན་པ། ད་དེ་ད་གཏོར་སྐྱོན་བཏང་ཡ་དེ་ལ་ད་ཅིག་ཡ་ལན་ཅིག་སྤྲད་ཟེར་ཡང་དེ་ལ་གང་ལྟར་ཅིག་ཁས་ལེན་འགྲོ་ལོག་པའི་ཆེད་དུ་ཨ་ནི་དེ་རིང་གང་ལྟར་ཅིག་གཏོར་སྐྱོན་དེ་བཏང་ང་རེད་ལ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་ཡིན་ན་གང་ལྟར་དེ་རིང་གི་གཏོར་སྐྱོན་ཁ་ཚ་དེ་ད་ཁ་སང་ཡུཀ་རེན་དེར་གཏོར་སྐྱོན་དེ་ལ་བརྟེན་བྱས་གང་ལྟར་ཁས་ལེན་ཅིག་ལོག་ཡང་ད་དེའི་ཁས་ལེན་དེ་ཡང་དེ་རིང་དེ་ཅིག་མཇུག་རྫོགས་རྒྱུ་དེ་འདྲ་གལ་མ་རེད་ཅིག་དེ་ལ་ལྟོས་ད་གང་ལྟར་དེ་རིང་དེ་ད་ར་ཤི་ཡའི་གཏོར་སྐྱོན་འདྲ་བོ་ད་གང་ལྟར་ཅིག་སྔོན་འགྲོ་གི་དེ་ད་ཅིག་ཁས་ལེན་འདྲ་བོ་ཡང་གང་ལྟར་ཅིག་ཐོག་མ་གི་དེར་ད་ཅིག་ཁས་ལེན་ཙམ་ཞིག་མ་གཏོགས་ཨ་ནི་དེ་རིང་གི་གཏོར་སྐྱོན་དེ་གི་རྗེས་ནས་ཡང་རྦད་དེ་ཁས་ལེན་དེ་མཇུག་སྒྲིལ་ཡོད་པའི་དེ་རེད། གང་ལྟར་བས་གནས་སྟངས་ཟེར་གི་མི་འདུག་ཨ་ནི་དེ་ལས་ལྡོག་ད་གང་དེ་རིང་གི་གཏོར་སྐྱོན་དེ་གི་རྗེས་ནས་ད་རུང་ཡང་གང་ལྟར་ཏིག་ཙམ་ད་གཏོར་སྐྱོན་ཞེད་སྣང་ཚ་བོ་དེ་ཡོང་གི་ཡོད་དེ་རེད། གང་ལྟར་བས་ད་ཚོད་དཔག་བྱེད་མཁན་དེ་རེད། གང་ལྟར་ཅིག་ཡོང་གི་འདུག་ད་དེ་རིང་སྤྱིར་བཏང་ད་ར་ཤི་ཡ་ཚོ་ཡུཀ་རེན་གཏོར་སྐྱོན་ཞེ་པོ་ཅིག་གང་ལྟར་བཏང་ད་དེ་གི་གཏོར་སྐྱོན་བཏང་སོང་ལ་ད་ར་ཤི་ཡ་འདིར་ད་ཅིག་གཞུང་འབྲེལ་གྱི་དོན་ད་དེ་རིང་གི་གཏོར་སྐྱོན་དེ་ཁས་ལེན་ལོག་པ་ཞིག་གཏོར་སྐྱོན་བཏང་ན་དེ་འདྲའི་གང་ལྟར་བས་འགྲེལ་བརྗོད་དེ་ལ་གལ་ཅིག་བྱེད་ཀྱི་མི་འདུག་ནས་གང་ལྟར་ར་ཤི་ཡ་དེ་འགྲེལ་བརྗོད་བྱེད་ཀྱི་མེད་པ་ན་གང་ལྟར་ཅིག་ཡུཀ་རེན་གྱི་དམག་མི་ལས་ཁུངས་ལ་བྱས་ན་ད་དེ་རིང་གི་གཏོར་སྐྱོན་དེ་ད་གང་ལྟར་ཁས་ལེན་ལོག་པ་དེ་ད་ཅིག་ཐོག་མའི་གི་གཏོར་སྐྱོན་དེ་རེད། འོ་དེ་འདྲ་སོང་ད་འདི་གང་ལྟར་དེ་གི་རྗེས་ནས་ད་རུང་ཡང་ད་ཅིག་གཏོར་སྐྱོན་ཞེད་སྣང་ཚ་བོ་དེ་ཡོང་གི་ཡོད་དེ་རེད། གང་ལྟར་བས། ད་ཚོད་དཔག་འདྲ་བོ་ཞིག་གང་ལྟར་ཅིག་བྱེད་ཀྱི་འདུག་ད་དེ་ཡང་སྤྱིར་བཏང་དེ་ད་ཁ་སང་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་དེ་ལ་བརྟེན་བྱས་ར་ཤི་ཡ་ངོས་ཚུར་ད་ཅིག་ཡུཀ་རེན་ལ་གང་ལྟར་བས་དེ་ཁས་ལེན་ཤུགས་ཆེ་བོ་ཞེ་པོ་ཞིག་ལོག་ག་ཡོད་མེད་དེ་རེད། གང་ལྟར་བས་ད་འདྲ་བོ་དེ་འདྲ་ཁ་སང་པུ་ཏིན་ངོས་ནས་ཁྲོམ་ལ་བསྟན་ཚར་སོང་ང་། ད་ཁ་སང་དུ་པུ་ཏིན་དང་ཁྲོམ་གཉིས་ཁ་པར་བཏང་ནས་གྲོས་བསྡུར་བྱེད་སྐབས་སུ་པུ་ཏིན་ངོས་ནས་ཁྲོམ་ལ་གསལ་པོ་གསལ་རྐྱང་ལབ་ཚར་འདུག་ད་གང་ལྟར་ཁ་སང་ང་ད་ཡུཀ་རེན་གཏོར་སྐྱོན་བཏང་སྟེ་ད་ག་རྩ་བ་ནས་སྣང་མེད་བཞག་གི་མ་རེད། དེ་ལ་ལྟོས་དེ་ལ་གང་ལྟར་བས་ཁས་ལེན་ཅིག་ལོག་ག་ཡིན་པ་དེ་གང་ལྟར་ད་ཅིག་སྐད་ཆ་བཤད་སོང་། ད་དེ་རིང་སྐད་ཆ་བཤད་ཚར་ནང་ད་ཡིན་ད་གང་ལྟར་ཁས་ལེན་དང་པོ་དེ་ད་དེ་རིང་དུ་གང་ལྟར་ད་ལོག་ཚར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེར་སོང་ད་གང་ལྟར་ཁས་ལེན་གཉིས་པ་གསུམ་པ་དེ་ག་འདྲ་ག་འདྲ་འདྲ་ཡིན་མིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་འདྲ་ར་ཤི་ཡ་ངོས་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་། ད་དེ་གི་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་ར་ཤི་ཡའི་གཞུང་གི་མགྲིན་ཚབ་ཌི་མི་ཊི་རི་པེ་སི་ཀོ་ལ་གང་ལྟར་བས་ད་ཅིག་བཅར་འདྲི་འདྲ་བོ་ཞིག་གང་ལྟར་བྱས། ད་དེ་གི་བཅར་འདྲི་བྱས་ནང་ལ་ཨ་ནི་པེ་སི་ཀོ་ངོས་ནས་ད་ཅིག་ སྐད་ཆ་གལ་ཆེ་བོ་ག་རེ་བཤད་ཟེར་ན། ད་འདི་གང་ལྟར་ད་དེ་རིང་གི་གཏོར་སྐྱོན་དེ་ཙམ་མ་ཡིན་པ་ད་སྤྱིར་བཏང་གང་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་བར་གང་ལྟར་བས་ད་ཅིག་དམག་རྒྱག་གི་ཡོད་མ་གང་ལྟར་ཁོ་གཉིས་བར་གང་ལྟར་དཀའ་ངལ་ཡོད་རེད། ད་དེ་དཀའ་ངལ་དེ་སྤྱིར་བཏང་གང་ལྟར་ད་ཅིག་རྒྱལ་ཁབ་གཉིས་ཀྱི་དེ་རེད་དཀའ་ངལ་ཙམ་ཞིག་རེད། ཡང་ཁ་ལོ་བས་དེ་ད་ག་སེ་དེ་རེད་ད་ཅིག་དཀའ་ངལ་ཆུང་ཆུང་ཡོད་མ་གང་ད་ག་སེ་དམག་དེ་རྩ་བ་ཉིད་ནས་མ་རེད། དེ་ལས་ལྡོག་ད་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ཁ་ལོ་ད་ཅིག་ཤོར་གྱི་རྒྱུ་རྐྱེན་འདྲ་བོ་དེ་ད་གཙོ་བོ་རྡོག་རྡོག་གང་ལྟར་ར་ཤི་ཡ་ལ་ནི་རྒྱལ་ཁབ་དེ་གནས་ཐུབ་དང་མ་ཐུབ་དེ་འདྲའི་གང་ལྟར་ད་ཅིག་ཁ་ལོ་ད་ཅིག་གང་ལྟར་གནད་འགག་ཞིག་ལ་ཐུག་གི་ཡོད་རེད། ད་རྡོག་རྡོག་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་གྱི་རྡོག་རྡོག་གང་ལྟར་ར་ཤི་ཡའི་རྒྱལ་ཁབ་དེ་གནས་ཐུབ་མ་ཐུབ་གང་ལ་ཕན་ཉེན་ཁ་ཞེ་པོ་ཞིག་སླེབས་རོགས། དེ་འདྲའི་ཉེན་ཁ་ལ་བརྟེན་བྱས་ཨ་ནི་ད་ལན་དམག་དེ་ཤོར་རེད། ད་དེ་རྡོག་རྡོག་གང་ལྟར་ཌེ་མི་ཊི་པེ་སོ་ག་རེ་ལབ་ཟེར་ན། ད་ཕན་ད་ཕ་གི་ནང་ལ་དཀའ་ངལ་འཕྲད་མཁན་ཡང་མ་ཁ་ལོ་ད་དབྱིན་ཇི་སྐད་ནང་ཝིག་ཊིམ་ལབ་རོགས་གང་ལྟར་བས་ད་ཅིག་མྱངས་མཁན་དེ་གང་ལྟར་ར་ཤི་ཡ་ཡིན་པའི་དེ་འདྲའི་གང་ལྟར་བས་རྣམ་འགྱུར་བསྟན་གྱི་ཡོད་རེད་བ། ད་དེ་རྡོག་རྡོག་གང་ལྟར་ར་ཤི་ཡ་གནས་ཐུབ་མ་ཐུབ་ལ་སྐད་ཆ་བཤད་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་པེ་སྐོ་གི་རྒྱུ་མཚན་ག་རེ་ཟེར་ན། ད་ནེ་ཊོ་དེ་ཞེ་པོ་ཅིག་གང་ལྟར་ཤར་ཡུ་རོབ་ལ་རྒྱ་ཆེ་རུ་བཏང་སོང་ལ། འདི་ཙམ་མ་ཡིན་པར་ཡུཀ་རེན་ཚོ་ནེ་ཊོ་ཚོགས་པ་ལ་བཙུགས་པ་ན་དེ་བས་དེ་ར་ཤི་ཡ་ལ་དཀའ་ངལ་ཞེ་པོ་འཕྲད་འདུག་ས། དེ་བས་དེ་ར་ཤི་ཡ་ལ་ནི་རྒྱལ་ཁབ་གང་ལྟར་ཅིག་དབྱིན་ཇི་སྐད་དུ་མ་ཟེར་ན་ཨེག་ཛིས་ཊེན་སི་ལབ་དགོས་རེད། ད་གང་ལྟར་རྒྱལ་ཁབ་ཀྱི་ཅིག་འཚོ་གནས་རོགས་སྐྱོར་རོགས་དེ་ལ་གང་ལྟར་བས་དཀའ་ངལ་ཞེ་པོ་འཕྲད་འདུག་སྔོན་མ་རེད་རོ། ད་དེ་སྔོན་མ་ལབ་པ་ནང་བསྟན་གང་ལྟར་དེ་བྱས་འགོ་ནས་དེ་འདྲ་གང་ལྟར་བས། ད་རྒྱུ་མཚན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་དེ་དེ་འདྲ་རྒྱུ་མཚན་སྤྲད་གས་དང་ད་འདི་ཁ་ཟེར་དེ་ད་དེ་རིང་གི་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ལས་འདི་གལ་ཆེ་དེ་ད་ཁ་སང་ཕལ་ཆེར་ད་ཁ་སང་ཚེས་5་གི་ཉིན་སོགས་ལ་ད་ཨ་རིའི་ཕོ་བྲང་དཀར་པོ་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་འཇར་མ་ནི་གི་ཅན་སི་ལར་ཕི་རི་ཤི་མེ་སི་གཉིས་ག་ད་ཕེབས་ཅིག་ཐུག་ཐུག་ཡས་ཙམ་མ་ཡིན་པ་ད་དེ་ད་ཐུག་པའི་ནང་ལ་ཨ་ནི་ཁོ་གཉིས་ངོས་ནས་ད་ར་ཤི་ཡ་ཡུཀ་རེན་དམག་དང་གྲོས་བསྡུར་བྱེད་འདུག་ད་དེ་གྲོས་བསྡུར་བྱེད་སྐབས་སུ། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེར་ད་ཅིག་དམག་དང་འབྲེལ་བའི་ཐོག་ནས་དེ་སྐད་ཆ་གལ་ཆེ་བ་ཡིན། དེ་སྐད་ཆ་ཁྱད་མཚར་བ་ཞིག་ག་ལ་རེད་ཟེར་ན། ད་ག་ད་ར་ཤི་ཡ་ཡུཀ་རེན་ག་ད་ཁོ་གཉིས་འཛིང་ཡས་དེ་སྤུ་གུ་གཉིས་འཛིང་ཡས་འདྲ་བོ་རེད་ཤག་ཟེར། ད་རྡོག་རྡོག་ག་ད་ཕལ་ཆེར་གླིང་ག་ཞིག་ནང་ལ་སྤུ་གུ་གཉིས་འཛིང་རྒྱུ་ར་རེད་ཤག་ཟེར། རྡོག་བྱས་ན་ག་ད་ད་ཅིག་ག་ད་ཁོ་རང་གཉིས་རྦད་དེ་ཕན་ཚུན་བར་ལ་ཞེ་པོ་ཅིག་ག་ལོ་ད་ཅིག་མ་དགའ་བའི་ག་ལོ་ད་ཅིག་ལྟ་སྟངས་དེ་ཡོད་པ་ག་ད་ཕན་ཚུན་བར་ལ་ག་ད་ཁེངས་སེམས་དེ་དཔེ་ཤུགས་ཆེ་འདུག་དེ་འདྲ་སོང་ཙང་ག་ད་ཁོ་གཉིས་དམག་རྒྱག་སྟངས་དེ་ད་སྤུ་གུ་གཉིས་འཛིང་སྟངས་རོ་རེད་ཤག་ད་རྡོག་རྡོག་ག་ཟེར་ན་དང་པོ་དེ་ལ་གང་ལྟར་ད་གཅིག་ལ་གྱོང་མ་རག་བར་དུ་འཛིང་བཅུག་ཡ་རེད་ཤག་དེ་མ་གཏོགས་གང་ལྟར་ང་ཚོ་ཨ་རི་གི་ངོས་ནས་ཁོ་ཚོ་དཀྱིལ་མ་ལ་ཅིག་འཚང་བྱས་ཅིག་བར་འདུམ་རྒྱག་ཡ་སོགས་གང་ལྟར་དཀའ་ངལ་དེ་གལ་སྲིད་ཐུག་ཙམ་མ་རེད་ཟེར། དེ་འདྲ་སོང་ད་དང་པོ་དེ་ལ་གང་ལྟར་ཁོ་རང་གཉིས་འདྲ་བས་དེ་ག་ལ་གང་འཚམ་འཛིང་བཅུག་དགོས་འདུག་ལབ་དེ་འདྲའི་སྐད་ཆ་ཊམ་བཤད་སོང་། དེ་འདྲ་སོང་ཙང་ད་དེ་ཚོ་ག་ལ་གང་ལྟར་པེ་སི་ཀོ་ལན་ག་རེ་བྱས་ཟེར་ན། ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་ཁ་ལོ་ད་ཅིག་དམག་རྒྱག་ཡ་དེ་ད་ཕན་ཚུན་བར་ལ་ཞེ་པོ་ཁེངས་སེམས་མེད་རྒྱུ་དང་ཡང་མ་ཁ་ལོ་ད་ཅིག་སྤུ་གུ་ནང་ལྟ་ཡི་དེ་རུ་ད་ཅིག་དཀའ་ངལ་ཆུང་ཆུང་དེ་བརྟེན་ནས་འཛིང་རྒྱུ་དེ་ར་ཁྱད་མ་རེད། ད་དེ་ལས་ལྡོག་སྟེ་ང་ཚོ་འཛིང་གས་དེ་ད་ང་ཚོ་ར་ཤི་ཡ་ལ་ཉེ་དེ་གནས་ཐུབ་མ་ཐུབ་དེ་འདྲའི་གང་ལྟར་ད་ཅིག་རྒྱུ་རྐྱེན་དེ་འདྲའི་གང་ལྟར་དཀའ་ངལ་ཅིག་ལ་གཞིགས་བྱས་འཛིང་གི་ཡ་རེད། ད་དེ་འདྲའི་གང་ལྟར་བོད། ད་ལན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་འདི་གི་མཉམ་དུ་ད་གང་ལྟར་ཌེ་མི་ཊི་པེ་སི་ཀོ་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་དུས་ཆ་ཊམ་ངས་གང་ལྟར་སྐད་ཆ་བཤད་སྟངས་ཚུལ་ལྟ་ཡི་སྐབས་སུ་ད་ཊམ་ཡང་ཏིས་ཁ་ལོ་ག་ད་ཏིས་ད་ཅིག་འུ་ཐུག་ཡོད་པ་ཡིན་པ་གང་ལྟར་ཊམ་ངས་ཏིས་ད་ངའི་གནས་ཚུལ་མཐོང་གི་འདུག་བ། ངའི་གནས་ཚུལ་ག་རེ་མཐོང་སོང་ན། ད་སྔོན་མ་ད་ཊམ་སྲིད་འཛིན་ག་ལ་འོས་མི་ལངས་སྐབས་སུ་དེ་སྐབས་སུ་འབོར་ཤོར་ཤོར་བཤད་རོགས་བས་དེ་དམག་དེ་ཆུ་ཚོད་24་ནང་ཐག་གཅོད་བྱེད་ཡིན་ལབ་རེད་བ། ཡིན་ན་དེ་འདྲ་གི་ལས་ལ་ཐག་གཅོད་བྱེད་ཐུབ་ཡ་ཡོད་མ་རེད་བ། ད་ཆུ་ཚོད་24་བཞག་ཤོག་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཆགས་བྱས། སྲིད་འཛིན་གྱི་ཁ་ལོ་ད་ཅིག་འགན་དེ་འཁུར་ཚར་ཕྱིན་ནས་ད་ཟླ་བ་4་6་ཡོད་རེད། ད་རུང་དེ་དམག་དེ་གས་མཇུག་སྒྲིལ་མི་འདུག་མཇུག་སྒྲིལ་ཚབ་ལ་ད་ཚུར་ཨ་རི་དེ་ནི་དེ་སྐད་ཆ་བཤད་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཅིག་ཌོ་ནལ་ཊམ་ངོས་ནས་ངའི་གནས་ཚུལ་མཐོང་གི་ཡོད་རེད། ད་གང་ལྟར་དེ་དཀའ་ངལ་དེ་ཞེ་པོ་ཞིག་རྙོག་དྲ་ཚ་བ་ཡོད་པ། འདི་དཀའ་ངལ་དེ་ཞེ་པོ་ཞིག་གང་ལྟར་ཅིག་ཞེད་སྣང་ཚ་བ་ཡོད་པ་གོ་ཟེར་བ། དེ་འདྲ་སོང་ད་གང་ལྟར་དེ་ཅག་ད་ཅིག་ཌོ་ནལ་ཊམ་ངོས་དེ་འདྲ་གང་ལྟར་བས་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་གཞན་དམིགས་སུ་བཀར་ཏེ་ད་ག་ཟེར་དེ་ཌོ་ནལ་ཊམ་ངོས་ནས་དེ་འདྲ་ཡང་སྐད་ཆ་བཤད་ཀྱི་གནད་འགག་དེ་ད་དེ་ད་འཇར་མ་ནི་གི་ཅན་སི་ལར་ཕི་རི་ཤི་མེ་སི་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་ཕར་རེ་བ་སོགས་ཞེ་པོ་ཅིག་རེ་བ་ག་རེ་ཟེར་ན་ད་གང་ལྟར་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཁོ་གཉིས་དཀའ་ངལ་དེ་སེལ་ཐུབ་ཡ་ཡང་མ་དེ་སེལ་སྒང་ལ་ད་ཅིག་ཤུགས་རྒྱག་དེར་རེ་བ་རྒྱག་གི་འདུག་བ། རེ་བ་དེ་འདྲའི་རེ་བ་རྒྱག་གི་དེ་ལ་གཞིགས་པའི་ཐོག་ནས་ཨ་ནི་ག་ཟེར་དེ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲའི་གང་ལྟར་བས་ད་ལན་འདྲ་བོ་ཞིག་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལི་ད་ག་ཟེར་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་འཇར་མ་ནི་ཅན་སི་ལར་ཕི་རི་ཤི་མེ་སི་ཡིན་ད་ལི་ད་ཅིག་ད་ཨ་རི་ནང་ཐུག་པས་ད་ཁ་སང་སྔོན་མ་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཛེ་ལན་སི་ཀན་དེ་གི་རྗེས་ལ་ཌོ་ནལ་ཊམ་དང་ལྷོ་ཨ་ཕི་རི་ཀའི་སྲིད་འཛིན་ཐུག་པས་ད་མ་འགྲོ་ད་ལི་གང་ད་ཁོ་གཉིས་ཐུག་པས་དེ་ག་ལ་གང་འཚམ་ད་ཅིག་ཡག་པོ་ཞིག་འགྲོ་ཡོད་ཡང་དེ་འདྲའི་གང་ད་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་དང་སྤྱིར་བཏང་ད་ལྟ་འཇར་མ་ནི་དང་ཨ་རི་གཉིས་བར་གྱི་འབྲེལ་བ་ཡིན་པ། ད་འཇར་མ་ནི་གི་ཅན་སི་ལར་དང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཐུག་པའི་སྐབས་སུ་སྔོན་མ་ནས་ཏིས་རྙོག་དྲ་ཡོད་རེད་བ། དཔེར་ན་སྔོན་མ་ད་དེ་ཅན་སི་ལར་ད་དེ་རྨོ་ལགས་ཞུ་བ་ད་ཨན་ཇེ་ལ་མར་ཀལ་ཁོང་ཚོ་ཐུག་པའི་སྐབས་སུ་ཏིས་རྙོག་དྲ་བྱུང་བ་རེད། དེ་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཅན་སི་ལར་མར་ཀལ་ཤུགས་ཆེ་བཀར་རེད་བ། ག་རེ་བཀར་ཟེར་ན། ད་དེ་ག་རེ་ཟེར་དེ་ཨ་རི་གི་ངོས་ནས་འཇར་མ་ནི་སྲུང་སྐྱོབ་ཞེ་པོ་བྱས་ཡོད་རེད། དེ་ནས་ཨ་རི་གིས་འཇར་མ་ནི་སྲུང་སྐྱོབ་བྱས་ནང་ད་གི་འཇར་མ་ནི་གི་དེ་ལ་གཞིགས་པའི་སྲིད་ཇུས་ཤིག་རྩ་བ་ནས་ཟིན་གྱི་མི་འདུག་དེ་ལས་ལྡོག་སྟེ་བས་དེ་ ར་ཤི་ཡ་མཉམ་དུ་ཚོང་མང་པོ་རྒྱག་ཡ། ར་ཤི་ཡ་རྩ་ནས་གེ་སི་ཞོ་ཉོ་འདུག་ན་དེ་འདྲའི་གང་ལྟར་བས་སྐྱོན་བརྗོད་མང་པོ་བྱས་རོགས། དེ་འདྲ་ད་ལྟ་ད་ལན་ཡང་དེ་འདྲ་བྱས་ད་ཅིག་བས་དེ་ཚོད་དཔག་དེ་ལ་བྱས་དེ་ནས་ད་ལན་དེ་འདྲ་ཅིག་གི་སྒྲོམ་དེ་ལས་ལྡོག་དེ་གང་ལྟར་ཅིག་བགྲོ་གླེང་དེ་ག་ལ་ག་ལ་ཁོ་གཉིས་བར་གྱི་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་འདྲ་བོ་ཅིག་གང་ལྟར་ཅིག་འགྲོ་བྱས་ཏེ་ད་རྡོག་རྡོག་གང་ལྟར་ད་ད་ལྟ་འཇར་མ་ནི་གི་ཅན་སི་ལར་དེ་ཁ་ལོ་ད་ཅིག་མི་ཞེ་པོ་བརྟན་པོ་མི་ཞེ་པོ་ཞིག་ད་ནན་པོ་ཞིག་རེད་འདུག་གང་ལྟར་ད་ཅིག་ཕར་ཌོ་ནལ་ཁྲམ་ལ་འབྲེལ་བ་ཞིག་དང་ཌོ་ནལ་ཁྲམ་གི་ད་ཅིག་སྐད་ཆ་བཤད་ཚུལ་ལ་ཉན་སྟངས་སུ་དཔེ་དེ་དཔེ་གཟབ་གཟབ་ནན་ནན་རེད་འདུག་ད་དེ་ཡང་ད་ལན་ད་ཌོ་ནལ་ཁྲམ་དང་ཧྥི་རི་ཌི་མེར་ཚི་ཕར་ཐུག་བྱས་གྲོས་བསྡུར་བྱེད་སྐབས་སུ་དུས་ཚོད་མང་ང་དེ་ཌོ་ནལ་ཁྲམ་ཟ་བཞག་འདུག་རྡོག་རྡོག་སྐད་ཆ་མང་ང་ཌོ་ནལ་ཁྲམ་བཤད་རོགས། དེ་འདྲ་སོང་ད་གང་ལྟར་དེ་ཚོ་ཚང་མ་བཟོད་སྒོམ་བྱས་བྱས་གང་ལྟར་ད་ཅིག་གང་ལྟར་ད་ཅིག་གྲོས་བསྡུར་དེ་ཡག་པོ་འགྲོ་ཐུབ་པའི་དེ་རིང་གང་ལྟར་ཁོ་རང་དཔེ་ད་ཐབས་ཤེས་འདྲ་བོ་ཞིག་གང་ལྟར་ཅིག་བྱས། ཨ་ནི་དེར་ཐབས་ཤེས་བྱས་པ་ནང་དེ་ད་ད་ལན་ད་ལྟ་གྲོས་བསྡུར་དེ་ག་ལ་གང་འཚམ་ཡག་པོ་ཞིག་འགྲོ་ཡོད། ཡང་དེ་འདྲའི་གང་ལྟར་དཔེ་ད་གནས་ཚུལ་འདྲ་བོ་ཅིག་ཐད་དེ། ཨ་ནི་ད་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ག་ལ་ད་ཅིག་སྲིད་ཇུས་ག་རེ་ཟིན་གྱི་ཡིན་ན་མིན་ན་ད་གང་ལྟར་འཇར་མ་ནི་དེ་ག་དུས་ན་ད་ཡུཀ་རེན་མཉམ་དུ་ཡོད་ད་ལ་འདི་འདྲའི་གང་ལྟར་སྐད་ཆ་གསལ་བོ་གསལ་རྐྱང་ག་ཟེར་དེ་འཇར་མ་ནི་ཅན་སི་ལར་ཧྥི་རི་ཌི་མེར་ཚི་ངོས་ནས་གང་ལྟར་ཅིག་ལབ་བྱས། ཨ་ནི་དེ་འདྲའི་སྐད་ཆ་ལབ་ཡ་ཙམ་མ་ཡིན་པ་ད་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་གང་ལྟ་སྟངས་ག་ལས་ཟེར་ན། ད་དེ་དམག་དེ་ཤོར་གི་ནོར་འཁྲུལ་དེ་ར་ཤི་ཡ་ཙམ་མ་ཡིན་པ་ད་ཡུཀ་རེན་གཉིས་ཆ་ལ་ཡོད་སྐད་ཆ་བཤད་ཡོད་རེད་བ། འདི་བས་དེ་ནོར་འཁྲུལ་དེ་ཕར་ཅིག་བལྟས་པའི་སྐབས་སུ་བས་དེ་ཆེ་ཆུང་མེད་པ་བས་དེ་གཉིས་ཀ་ལ་གཅིག་པ་འདྲ་བོ་ཡོད། དེ་རེད་ག་ལྟ་སྟངས་ལས་རོ། དེ་རེད་ལྟ་སྟངས་ལས་སྐབས་སུ་ཨ་ནི་ཅན་སི་ལར་ཧྥི་རི་ཌི་མེར་ཚི་ག་ལ་ཟེར་ན། ད་གང་ལྟར་དཀའ་ངལ་དེ་གི་རྒྱུ་རྐྱེན་ལས་སྐབས་སུ་ད་དེ་ནོར་འཁྲུལ་བཟོ་མཁན་མེད་ན་ཡིན་ན་དེ་ད་ནོར་འཁྲུལ་བཟོ་མཁན་ཡིན་ན་མིན་ན་དེ་ར་ཤི་ཡ་ཆགས་ཡོད་ཟེར། འདི་ཙམ་མ་ཡིན་པ་ད་དཔེར་ན་ད་ལྟའི་ཆར་ད་ཅིག་ཡུཀ་རེན་ངོས་ནས་ར་ཤི་ཡ་ས་ཆ་ལ་གཏོར་སྐྱོན་བཏང་རོ། ད་དེ་གཏོར་སྐྱོན་བཏང་སོ་དམག་དང་འབྲེལ་བ་ཡོད་དེ་དེ་ནས་ནི་མ་གཏོགས། གཞན་པ་དང་གཏོར་སྐྱོན་གང་བཏང་གི་ཡོད་མ་རེད་ད་ལ་དེ་འདྲའི་གང་ལྟར་བས་ད་ཅིག་ཁོ་རང་འགྲེལ་བརྗོད་འདྲ་བོ་ཅིག་བྱེད་རོགས། དེ་ཚོ་ལྟ་ཡི་སྐབས་སུ་ད་ལྟ་ད་ཅིག་འཇར་མ་ནི་གི་ཅན་སི་ལར་དེ་སྔོན་མ་ཡི་ད་ཅན་སི་ལར་ཨོ་ལབ་ཤོལ་ཚ་དང་མ་འདྲ་བ་ཏིས་ག་ལོ་ད་ཅིག་མཁྲེགས་པོ་ཡིན་རྒྱུ་ཏིས་ག་ལ་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་རྒྱབ་སྐྱོར་བྱས་ད་ག་ལོ་ད་ཅིག་ག་ད་ག་ལོ་ད་ཅིག་ཨིན་ཇི་སྐད་ནང་ལ་སི་ཊེ་ཊི་ཕོར་ཝར་ཌི་ལབ་རོགས། ག་ད་ད་ཅིག་པུ་ཏིན་དང་ཚུར་ལ་ག་ད་ཞེད་སྣང་མེད་པའི་ཐོག་ནས་ག་ད་ད་ཅིག་བས་བསམ་བློ་ཞིག་མ་བཏང་ཐོག་ནས་ག་ད་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་རིང་ག་ད་བས་ད་རྣམ་པ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དུས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་གང་ད་དེང་སང་ད་ག་ཟེར་དེ་ད་ར་ཤི་ཡ་ནས་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་མ་ག་ད་ཁོ་གཉིས་དམག་ད་ཉི་མ་ཉི་མ་ལ་ཏིག་ཛ་དྲག་ལ་འགྲོ་ཡི་འདུག་བ། ད་རྡོག་རྡོག་གང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་ཅིག་ཐབས་ཤེས་ཆེ་བ་ནས་དཀའ་ངལ་དེ་གས་སེལ་ཐུབ་ཀྱི་མི་འདུག་བ། རོ་དེར་སོང་ད་ད་ངོ་ད་ཅིག་ཌོ་ནལ་ཁྲམ་གྱིས་གང་ད་ད་ཅིག་དཀའ་ངལ་སེལ་མ་ཐུབ་ཡ་སོང་ན་གང་ད་ད་ཅིག་ཌོ་ནལ་ཁྲམ་གྱི་ཐབས་ལམ་སོགས་ལ་ད་ཅིག་ར་ཤི་ཡ་ཡུཀ་རེན་ཞེ་དྲག་ཅིག་གང་ད་ད་ཅིག་གང་ད་ཞེ་དྲག་ཅིག་ཉན་གྱི་མི་འདུག་ད་དེ་མ་ཉན་པ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཁྲམ་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཟེར་ན། ད་ད་རུང་གང་ལྟར་ཉི་མ་ཁ་ཤས་ཤིག་སྒུག་གི་ཡིན་ད་ས། ཉི་མ་ཁ་ཤས་སྒུག་གི་ཙམ་མ་ཡིན་པ་ད་གང་ལྟར་དེ་ཉི་མ་ཁ་ཤས་ནང་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་དེ་སེལ་གྱི་རེ་བ་ཞིག་འདུག་ཟེར་རོ། ད་ཡིན་ན་གང་ལྟར་རེ་བ་ཡོད་པ་ནང་དེ་ད་དེ་ཅིག་སེལ་མ་ཐུབ་པ་ན་ཨ་ནི་དེའི་སྐབས་སུ་ད་ཌོ་ནལ་ཁྲམ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡིན་པ་དེ་རེད། གང་ལྟར་བས་སྐད་ཆ་བཤད། ཨ་ནི་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ཡུཀ་རེན་ལ་གང་ལྟར་དཔལ་འབྱོར་ཉེས་པ་ཞིག་བཏང་ཡིན་པ་དེ་སྐད་ཆ་བཤད་ཀྱི་འདུག་རོ། ད་གང་ལྟར་ད་དེ་དཔེར་ན་དེ་གི་དྲི་བ་དེ་ག་འདྲ་སླེབས་ཟེར་ན། ད་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ཕར་ར་ཤི་ཡ་ལ་ཉེན་བརྡ་ག་རེ་བཏང་ཟེར་ན། ད་ག་དཔེར་ན་ཉེན་བརྡ་ཙམ་མ་དེ་སྐབས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཐད་ཀར་ག་རེ་ཉན་ཟེར་ན། ད་པུ་ཏིན་དེ་སྨྱོ་ཡིན་ས་རེད་ཟེར་བ། སྨྱོ་ཡིན་པ་ཙམ་མ་ཡིན་པ་ད་ད་རུང་བས་དེ་པུ་ཏིན་དེ་འདྲ་ཆགས་ན་ཨ་ནི་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡིན་པ་དེ་རེད། གང་ལྟར་ཉེན་བརྡ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་བཏང་རོ། དེ་ཉེན་བརྡ་བཏང་ན་ད་དེ་ལ་ད་ཅིག་དྲི་བ་དྲིས་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་ལན་རྒྱག་ཡ། ད་ད་ལན་ལན་རྒྱག་ཡ་དེ་ལ་ད་ར་ཤི་ཡ་ལ་ཉེས་པ་བཏང་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ཡུཀ་རེན་ལ་བས་ད་ཅིག་ག་ལ་ད་ཅིག་དཔལ་འབྱོར་ཉེས་པ་བཏང་གི་ཡིན་ན་མིན་ན་གང་ལྟར་ད་ཅིག་གང་ལྟར་དཀའ་ངལ་ཞིག་སྤྲད་ཡ་ཡིན་པ་དེ་རེད། གང་ལྟར་བས་སྐད་ཆ་བཤད་འདུག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་ཤལ་ག་ལ་ས་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་དཀའ་ངལ་དེ་སེལ་ཡ་ཆེད་དུ་ད་ཕྱོགས་གཉིས་ཆ་ལ་ཞེ་པོ་ཅིག་གང་ལྟར་གནོན་ཤུགས་སྤྲད་ཀྱི་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད་ཅེ། ད་ཡིན་ན་གང་ལྟར་ཌོ་ནལ་ཁྲམ་གྱིས་ད་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་ཆ་གང་ལྟར་ད་ཅིག་དཔལ་འབྱོར་ཉེས་པ་བཏང་སྐད་ཆ་བཤད་ཀྱི་ཡོད་ན་ཡང་ཕྱོགས་གཞན་པ་ཞིག་ག་རེ་ཟེར་ན། ད་གང་ལྟར་ད་ཅིག་ཨ་རི་ད་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ན་ག་དུས་ཡང་ད་གང་ལྟར་ག་དུས་ཡིན་ན་ད་ཡུཀ་རེན་མཉམ་དུ་ཡོད་པའི་ཡང་དེ་འདྲའི་སྐད་ཆ་ད་ག་ཟེར་དེ་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཌི་མེར་ཚི་ལ་བཤད་ཡོད་ཡང་དེ་འདྲའི་གང་ལྟར་ད་གནས་ཚུལ་དེ་ར་ཅིག་ཐོན་གྱི་འདུག་དེ་ཕྱི་ད་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དགོས་སུ་ད་དེ་ད་ཁ་སང་སྤྱི་ཟླ་6་པའི་ཚེས་1་གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་སྟེང་ནས་གལ་ཆེ་བོ་ཞིག་ལ་ག་ལ་གང་གཏོར་སྐྱོན་དང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་ནང་ལ་ད་ར་ཤི་ཡ་དེར་ད་ཅིག་དམག་གི་གནམ་གྲུ་ག་ལ་གང་འཚམ་ཅིག་གཏོར་ཡོད་དེ་རེད། གང་ལྟར་སྐད་ཆ་འདྲ་བོ་ཅིག་ཤར་ད་དེ་ད་དེ་རེད། ག་གནས་ཚུལ་ཅིག་གང་ལྟར་དེ་ད་དེ་གནས་ཚུལ་དེ་ལ་ད་ར་ཤི་ཡ་དེར་ད་ཅིག་ཕྱི་སྲིད་བློན་ཆེན་གཞོན་པ་ངོས་ནས་དེ་བས་གསལ་བཤད་འདྲ་བོ་ཞིག་ག་རེ་ཞུས་ན། ད་འདི་གང་ལྟར་ད་ཅིག་ཡུཀ་རེན་གྱི་ད་ལན་ད་ཅིག་གཏོར་སྐྱོན་བཏང་ཟེར་ནས་ར་ཤི་ཡ་དེར་ད་ཅིག་མཁའ་དམག་གི་གནམ་གྲུ་ཁ་ཤས་ལ་གཏོར་སྐྱོན་བཏང་ཞེས་ཟེར་ན། དེ་གཏོར་སྐྱོན་དེ་ལ་ད་ཟེར་ག་ལ་ད་ང་ཚོ་མི་དང་མ་སོང་ན་རྨས་སྐྱོན་ཙམ་ཞིག་མ་གཏོགས་བས་དེ་དཀའ་ངལ་ཤུགས་ཆེ་བོ་དེར་གས་སྤྲད་མི་འདུག་ཟེར། དེ་འདྲ་སོང་ཙང་ད་གང་ལྟར་དེ་གི་གནམ་གྲུ་གཏོར་སྐྱོན་བཏང་ཚོ་མགོ་ནས་ ལམ་སང་ག་ད་བསྐྱར་གསོ་བྱེད་ཐུབ་ཀྱི་ཡོད། དེ་འདྲ་ག་ད་པའི་ད་ཅིག་གསལ་བཤད་འདྲ་བོ་ཞིག་ག་ད་ཅིག་བྱས་ཤིང་། ད་ཡིན་ན་ག་ད་ར་ཤི་ཡས་ཕྱི་ཚེས་ལ་ཕྱིན་པ་དེ་ག་ད་གསལ་བཤད་བྱས་ན་ད་ཨ་རི་གི་དེ་ད་ཅིག་མཐོ་རིམ་འགོ་ཁྲིད་ཁ་ཤས་སྐད་ཆ་བཤད་ལ་ལྟ་སྐབས་སུ་ག་ད་ར་ཤི་ཡ་དེར་ད་ཅིག་གནམ་གྲུ་20་ཙམ་ལ་ད་ལན་ཡུཀ་རེན་གཏོར་སྐྱོན་བཏང་ཡང་དེ་ཙམ་མ་པ་ག་གནམ་གྲུ་ཕྱེད་ཀ་ཙམ་རྦད་དེ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེར་བཏང་ཡོད། དེ་འདྲ་ག་ད་པའི་ད་གསལ་བཤད་འདྲ་བོ་ཅིག་ག་ད་ཅིག་བྱས་ཏེ་ཡོད། དེ་བཞིན་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཁ་སང་ཚེས་4་དང་5་སོ་ནང་ལ་ད་ར་ཤི་ཡ་དེ་ད་ཅིག་བདེ་སྲུང་བཀའ་བློན་ཟུར་པ་ད་སར་གེ་ཤོའི་གུ་དེ་ད་བྱང་ཀོ་རི་ཡའི་ནང་དེར་འཚམས་གཟིགས་བྱས་ལ་འགྲོ་ནས་ག་ད་ཕ་གི་ནང་དེར་ད་ཅིག་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་དང་ཐུག་བྱས་ད་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་དེར་ད་ཅིག་འབྲེལ་བ་དེ་ག་ད་གྲོས་བསྡུར་འདྲ་བོ་ཞིག་གང་ལྟར་བྱས། ད་དེ་གྲོས་བསྡུར་བྱས་ནང་ལ་ཀིམ་ཇོང་ཡུན་གྱི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ད་དེ་གང་ལྟར་ད་ཅིག་བྱང་ཀོ་རི་ཡའི་ངོས་ནས་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ལ་རྦད་དེ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཟེར། འདི་རྒྱབ་སྐྱོར་བྱས་ལ་ཡིན་གཅིག་ཆ་རྐྱེན་དེར་གལ་མི་དགོས་ཐོག་ནས་རྒྱབ་སྐྱོར་བྱས་ཟེར། འདི་ཙམ་མ་ཡིན་པ་ད་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་ར་ཤི་ཡ་ལ་རྒྱལ་ཁ་ཐོབ་པའི་དེ་འདྲ་གང་ལྟར་བས་ད་ཅིག་རེ་བ་རྒྱག་གི་ཡོད། དེ་འདྲ་གང་ལྟར་བས་སྨོན་འདུན་འདྲ་བོ་ཞུ་གི་ཡོད་ལ། དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དུ་མེད་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ད་ཁ་སང་ཚེས་5་གི་ཉིན་སོ་ལ་ད་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མེ་སུ་ད་གང་ད་ཧྥི་རི་ཤི་མེ་སུ་ད་ཅིག་ཨ་རི་ནང་གང་ད་ཅིག་ལ་རོ། ད་འདི་ད་ཁོ་རང་ཨ་རི་ནང་མ་འགྲོ་སྔོན་ལ་ད་འཇར་མ་ནི་དེར་ད་ཅིག་བདེ་སྲུང་བཀའ་བློན་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ། ད་འདི་གང་ད་ད་ལྟ་ཟེར་ལ་ནེ་ཊོ་ཁྱོན་ཡོངས་ཀྱི་དེར་ད་ཅིག་བདེ་འཇགས་སྲུང་སྐྱོབ་བྱས་སོ་ར། ཡང་མ་གང་ད་ཅིག་འཇར་མ་ནི་དེར་ད་ཅིག་བདེ་འཇགས་དང་སྲུང་སྐྱོབ་བྱེད་ཆེད་དུ་འཇར་མ་ནི་ནང་ལ་འགོ་ནས་གང་ད་ཅིག་དམག་མི་6000་དེ་ལ་དགོས་ཀྱི་ཡོད། ཡང་དེ་འདྲ་གང་ད་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ད་ཅིག་བྱས་བྱས་རོ། དེ་ཚོ་ལ་ལྟ་ཡ་སྐབས་སུ་གང་ད་ཟེར་ལ་འཇར་མ་ནི་ངོས་ནས་གང་ད་བས་ད་ཅིག་གྲ་སྒྲིག་ཞེ་པོ་ཞིག་མ་གང་ད་ཅིག་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད། དེ་འདྲ་གང་ད་བས་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་ཏེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ་ཡིན། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ག་རེ་གོ། ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། ད་ཨི་ཟི་རལ་དང་ད་ག་རེ་ཟེར་དེ་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ། ད་དེ་ད་ཁ་སང་ཚེས་5་གི་ཉིན་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཡང་འགོ་ནས་ག་ད་ག་རེ་ཟེར་དེ་ལེ་པེ་ནན་གྱི་རྒྱལ་ས་བེ་རུག་ནང་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་ཞིང་། ད་དེ་གི་གཏོར་སྐྱོན་བཏང་འདུག་གང་ལྟར་ཅིག་ལེ་པེ་ནན་གྱི་རྒྱལ་ས་བེ་རུག་གི་དེར་ད་ཅིག་ལྷོ་ཕྱོགས་སུ་ལ་ད་ཧེ་སི་པོ་ལ་གི་དེར་ད་ཅིག་མི་མེད་གནམ་གྲུ་བཟོ་ས་དེ་རིགས་གང་ལྟར་པའི་བཟོ་གྲྭ་ཞིག་ག་འདུག་སོ། ད་དེ་གི་བཟོ་གྲྭ་དེ་ལ་དེར་བྱས་མདང་དགོང་གང་ལྟར་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་བ་དེ་རིགས་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་འདྲ་བཏང་པའི་གཏོར་སྐྱོན་ཤུགས་ཆེ་བོ་ཕྱི་དང་མ་ཕྱི་ཕལ་ཆེར་གཏོར་སྐྱོན་ཐེངས་མ་17་དེར་བཏང་བ་དེ་རིགས་གནས་ཚུལ། འདི་གི་གཏོར་སྐྱོན་ནང་ལ་ཕལ་ཆེར་ཅིག་ཐོག་བརྩེགས་ཁང་ཞིག་ཁང་པ་སོགས་ཕལ་ཆེར་100་ལས་བརྒལ་བ་དང་གཏོར་བའི་དེ་འདྲ་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་དེ་ཚོ་ལ་ལྟ་ཡ་སྐབས་སུ་ད་ལྟ་ཟེར་ལ་ཨི་ཟི་རལ་དང་ཨ་ནི་ཧེ་སི་པོ་ལ་གཉིས་བར་གྱི་དཀའ་ངལ་དེ་ཡང་ཅིག་ད་ལྟ་ཅིག་ཡང་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་དེ་ཡང་ཅིག་ད་ཨི་ཟི་རལ་དང་ཧེ་སི་པོ་ལ་གཉིས་བར་ལ་ད་ཅིག་དམག་མཚམས་འདྲ་བཞག་བྱས་ད་ཕལ་ཆེར་ཟླ་བ་གཉིས་གསུམ་འགྲོ་གི་ཡོད་རེད། ད་ཡིན་ན་དེ་ད་དམག་མཚམས་བཞག་ནས་དམག་མཚམས་བཞག་ཚར་རྗེས་ནས་གང་ལྟར་ཅིག་ག་ལ་དམག་མཚམས་བཞག་རྩིས་མེད་བཏང་བྱས་ཕན་ཚུན་བར་ལ་གཏོར་སྐྱོན་ད་ཅིག་ད་ཁ་སང་མ་འགོ་བཙུགས་རོགས། ད་ཡིན་ན་ཁ་སང་མ་འགོ་བཙུགས་པ་ནས་ད་ག་ད་མདང་དགོང་དེ་བས་ཡང་ཁ་སང་དང་མ་འདྲ་བ་ཞེ་པོ་ཞིག་གཏོར་སྐྱོན་ཤུགས་ཆེ་བོ་དང་བཏང་དེ་གང་ལྟར་པའི་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ། ད་འདི་ད་ག་ཟེར་དེ་ད་གྷ་ཟ་གི་ནང་ལ་ད་ཨ་རི་དང་ཨི་ཟི་རལ་གྱི་དེར་ད་ཅིག་འགོ་ཁྲིད་པའི་ཚོགས་པ་ཞིག་ངོས་ནས་ད་ཕ་གི་ནང་ལ་ཅིག་ཅ་ལག་བགོ་འགྲེམས་རྒྱག་ཅང་ཁ་ད་པའི་ད་ཟ་ཡ་རིགས་དང་བགོ་འགྲེམས་རྒྱག་ཉེ་རོ། ད་དེ་གང་ད་ཚོགས་པ་དེ་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་འདི་གང་ད་གྷ་ཟ་ནང་ལ་དེར་ད་ཅིག་ཟ་ཡ་རིགས་དང་གང་ད་ཟ་འཐུང་རིགས་དེ་བགོ་བཤའ་རྒྱག་ཅ་ཡང་བགོ་བཤའ་རྒྱག་ཤ་ཡང་མ་དེ་རིགས་གང་ད་པའི་ས་ཆ་རོ། ད་དེ་ས་ཆ་སྐབས་ཤིག་ཚང་མ་གང་ད་སྒོ་བརྒྱབ་ཚར་ཡོད། དེ་རིགས་གང་ད་པའི་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ད་ཁ་སང་ཚེས་5་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་བར་དེ་ད་ཅིག་དེ་འདྲ་ཁ་པར་ཞིག་བཏང་བྱས་ད་ཨ་རི་དང་རྒྱ་མི་གཉིས་བར་དེ་ད་ཅིག་འབྲེལ་བ་དེ་སྒང་ལ་གྲོས་བསྡུར་ག་ལ་གང་འཚམ་ག་ལ་ད་ཅིག་ཤུགས་ཆེ་བོ་འདྲ་བྱས་པའི་དེ་གང་ལྟར་བས། ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་ད་རྡོག་རྡོག་གང་ལྟར་ད་ཁོ་གཉིས་འབྲེལ་བ་བར་ལ་གྲོས་བསྡུར་ལས་ཤུགས་ལ་ད་རྡོག་རྡོག་ག་གནད་དོན་ག་རེ་གང་གྲོས་བསྡུར་བྱས། ད་འདི་དང་པོ་དེ་ལ་ཁོ་གཉིས་བར་དེ་ད་ཅིག་ཚོང་གི་དམག་དེ་སྒང་ལ་གྲོས་བསྡུར་བྱས། དེ་ཙམ་མ་ཡིན་དེ་གི་མཉམ་དུ་ད་ཐའེ་ཝན་གྱི་དཀའ་ངལ་ཚོ་སྒང་ལ་གྲོས་བསྡུར། དེ་གི་མཉམ་དུ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ག་ཟེར་དེ་ད་ཨ་རིའི་ནང་ལ་དེར་ད་ཅིག་སློབ་སྦྱོང་བྱེད་མཁན་གྱི་རྒྱ་མི་ཕྲུ་གུ་མང་པོ་ཞེ་པོ་ཅིག་གང་ལྟར་སྤེལ་ཡིན་པ་ཡང་ཁ་ཐུག་ལ་ད་ཅིག་ ད་ཅིག་སློབ་སྦྱོང་བྱས་ཆོག་མཆན་དང་དེ་བི་ཟ་ཚོ་སྤྲད་མེད་མི་དེར་གང་ལྟར་བས་ཐག་གཅོད་མང་པོ་བྱས་པ་ད་དེ་ཚོ་ག་ལ་གང་ལྟར་ད་ཅིག་གྲོས་བསྡུར་དེ་བྱས་ཡོད་དེ་རེད། གནས་ཚུལ་ཅིག་དེ་འདི་འདྲའི་གང་ལྟར་བས་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་འདི་གང་ལྟར་གནད་དོན་ཚོ་ནང་ལ་ཨ་ནི་ཡང་བས་གང་ལྟར་ཅིག་ཕན་ཚུན་གཉིས་ཀ་གང་ལྟར་མོས་མཐུན་འདི་འདྲ་བྱུང་ཡོད་དེ་འདྲའི་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་དེ་གི་ད་དཔེར་ན་དང་པོ་དེ་ལ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་ནག་གི་དེར་ད་ཅིག་ཅ་ལག་མང་པོ་ཤོར་ཡོད་ལ་ཁྲལ་རྒྱག་སྐབས་སུ་དེ་སྐབས་སུ་ད་རྒྱ་ནག་གི་ངོས་ནས་ད་ཅིག་རྒྱ་ནག་གཙོས་ད་ཨ་རི་ལ་ཅིག་ཅ་ལག་གལ་ཆེ་བོ་ཞིག་ག་རེ་བཙོང་ད་དེ་ད་རང་བྱུང་གི་ཐོན་ཁུངས་རེ་ཨོར་ལབ་མཁན་དེ་རྒྱ་མི་གིས་བཙོང་གི་རེད་ལོ། ད་དེ་བཙོང་བ་དེ་ཞེ་པོ་ཞིག་ཉུང་དང་ཡང་དེ་གང་ལྟར་བཀག་གི་ཡོད་དེ་གནས་ཚུལ་དེ་ཚོ་ད་སོང་ད་དེ་བཀག་ག་ཚོ་ཡང་ད་དེ་ཆ་ལ་ཚང་མ་ད་ཕྱིར་འཐེན་བྱེད་ཀྱི་ཡོད་ཡང་ག་དེ་ཚོ་ཕྱིར་འཐེན་བྱེད་ག་ལ་རྒྱ་ནག་གིས་ཡང་ཁས་ལེན་བཟོ་བྱས་ཡོད་དེ་རེད། གང་ལྟར་དེ་གནས་ཚུལ་དེ་དེ་རེད། གནས་ཚུལ་དེ་ཙམ་མ་ཡིན་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་ནག་གི་སློབ་ཕྲུག་ཚོ་ལ་ད་ཅིག་སློབ་སྦྱོང་བྱེད་ཆོག་མཆན་སྤྲད་མེད་པ་ཡང་དེ་གང་ལྟར་བི་ཟ་དཀར་པོ་ཡང་དེ་ཚོ་གང་ལྟར་ཅིག་ཕྱིར་འཐེན་དེ་བྱེད་ཀྱི་ཡོད་དེ་རེད། གང་ལྟར་དེ་གནས་ཚུལ་གཅིག་ག་ཐེངས་དེ། ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཅིག་ད་ལྟ་ཞི་ཅིན་ཕིང་ངོས་ནས་ཌོ་ནལ་ཊམ་ལ་གང་ལྟར་རེ་བ་འདྲ་བོ་ཞིག་བྱས་ནས་ཐའེ་ཝན་གྱི་དེར་ད་དཀའ་ངལ་གནད་དོན་ཚོ་སླེབས་སྐབས་སུ་གཟབ་གཟབ་ནན་ནན་དུ་བྱེད་ཀྱི་ཡོད་ཡང་དེ་རིང་གང་ལྟར་བས་ད་གནོན་ཤུགས་སྤྲད་ཡོད་དེ་རིང་གང་ལྟར་བས་རེ་བ་དེར་བྱེད་ཡོད་ཡང་དེ་རིང་གནས་ཚུལ་གཅིག་ག་ཐེངས་ཡོད། ཨ་ནི་དེ་གི་མཉམ་དུ་ད་ལྟ་ཞི་ཅིན་ཕིང་དང་ཊམ་ཁོ་རང་གཉིས་ཀྱི་གང་ལྟར་ད་ཅིག་ཕན་ཚུན་བར་ལ་ད་ཅིག་ཁ་ལོ་གང་ལྟར་ད་ཅིག་ཁ་ལོ་ད་ཅིག་འགྲེམས་སྤེལ་དེ་ཁ་ཤས་སུ་ད་ལྟ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཕར་རྒྱ་ནག་ལ་ཡོང་བ་གི་འགྲེམས་སྤེལ་དང་དེ་མཉམ་དུ་ཞི་ཅིན་ཕིང་དེ་ཚུར་ད་ཅིག་ག་རེ་ཟེར་ཨ་རི་ལ་ཡོང་བ་དེ་འདྲ་གང་ལྟར་ཕན་ཚུན་བར་ལ་འགྲེམས་སྤེལ་སོགས་ལ་བྱས་ཡོད་དེ་རིང་གནས་ཚུལ་ཅིག་གང་ལྟར་དེ་འདྲ་འགྲེམས་སྤེལ་བྱེད་ཐུབ་པ་གང་ལྟར་ད་ཅིག་ཕྱོགས་གཉིས་ཀྱི་གང་དེ་ཚོ་གང་ཐག་སུ་ཡོང་བ་ཡིན་མིན་དེ་རིང་གང་ལྟར་ཁས་ལེན་དེ་བྱས་ཡོད་ཡང་དེ་རིང་གནས་ཚུལ་འདྲ་བོ་ཅིག་ག་དེ་ཡོད། འོ་ལགས་སོ། ད་དེ་རིང་ཕར་ཅིག་ང་ཚོ་ག་ཟེར་དེ་ད་ལྟ་བརྙན་ཐུང་ནང་དེ་འདྲ་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གསུམ་སྐོར་ལ་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནངས་ཉིན་སུ་ག་ཚད་འདི་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ནས་ངས་བརྙན་ཐུང་ཚར་སོ་སོ་ཚང་མས་ཅིག་ག་སྐུར་ཅིག་ལགས་སོ། ཐུགས་རྗེ་གནང་། ང་སང་ཉིན་གནངས་མཇལ་ཡོང་།